བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། མུ་འབྲེལ་བརྩམས་སྒྲུང་། དགའ་ཚལ་དོ་ར། རྩོམ་རིག་མུ་འབྲེལ་མཚར་སྡུག་མེ་ཏོག་འདིས། གསན་མཁན་གྲོགས་པོའི་ཡིད་དབང་འཕྲོག་པར་བྱེད། རྩོམ་རིག་དོན་ཟབ་འཚོ་བའི་བདུད་རྩི་འདིས། གསན་མཁན་གྲོགས་པོའི་སྙན་ལམ་དྲང་བར་བྱེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་དབང་རྡོར་ལགས་ཀྱིས་བརྩམས་པའི་སྒྲུང་གཏམ། བཀྲས་ཟུར་ཚང་གི་གསང་བའི་གཏམ་རྒྱུད་ཅེས་པའི་གཞུང་འཕྲོས་རྣམས་ཞུ་གི་ཡིན། ལེ་ཚན་གོང་མའི་ནང་འབྲུག་རྒྱལ་དང་པད་མ་གཉེན་སྒྲིག་གི་རྟེན་འབྲེལ་གྲ་རྒྱས་ཐག་གཅོད་བྱས་པའི་སྐོར་ཞུས་པ་ཡིན། དེ་རིང་གི་ལེ་ཚན་ནང་དེའི་གཞུང་འཕྲོས་རྣམས་མུ་མཐུད་ནས་གསན་རོགས་གནང་། དེ་ནས་ནམ་གྱི་ཕྱི་ཕྱིར་དེར་གནས་པའི་མི་རྣམས་རང་སོ་སོའི་གཟིམ་ཆུང་དུ་ཕེབས། འོན་ཀྱང་སྲས་སྐུ་བགྲེས་ཉིན་བསྟུད་མའི་འཁྲུངས་གནས་ཀྱིས་མནར་བ་དང་། ཉིན་བསྟུད་མའི་མཛད་བྲེལ་གྱིས་ཐུབ་ཅིང་། གང་ཉིད་གཟིམ་ཆུང་དཀྱིལ་དུ་གཟིམ་མལ་དུ་བྱོན། པད་མ་ང་ཉིད་ཤིན་ཏུ་མཛའ་ཞིང་ལག་འབྲེལ་དུ། གཟིམ་ཆུང་ནུབ་ཏུ་བསྐྱོད་ནས་ཉལ་བའི་སྟ་གོན་དུ་ཞུགས། འོན་ཀྱང་དེའི་ཚེ། གཟིམ་ཆུང་དཀྱིལ་ནས་སྐྱེ་དམན་གྱི་སྐད་ངན་འཇིགས་སུ་རུང་བ་ཞིག་གློ་བུར་དུ་གྲགས། ཚང་མ་དེར་བསྐྱོད་དེ་ལྟ་སྐབས། སྲས་སྐུ་བགྲེས་གཟིམ་མལ་ཁྲག་གིས་ཚོས་ཏེ། འགུལ་མེད་དུ་གནས་པ་མིག་ལམ་དུ་འཆར། སྐུ་རྒྱབ་ཀྱི་སོ་མཚམས་སུ། གྲི་བསྣུན་པ་བདུན་གྱི་བྲང་ཁ་ནས་ཐོན་ཤུལ་མངོན། ཨ་ཅག་མཚོ་རྒྱལ་ནི་འདས་པོའི་སྐུ་ཕུང་ལ་འཐམས་ཤིང་དྲན་མེད་དུ་འཁོད། གཟིམ་ཕུག་ནང་མར་ཡོད་པའི་དངུལ་སྒམ་གྱི་སྒོ་གཤགས་ཏེ་ཕྱེ་བ་ལས། རྒྱ་ལོ་བང་རིམ་དུ་བརྩེགས་པ་ནས་རྐུ་ཁྱེར་དུ་སོང་ཞིང་། རྒྱ་ལོ་ཆག་པ་ཇི་སྙེད་ས་ཐོག་ཏུ་ལྷུང་འདུག་དངུལ་སྒམ་གྱི་ལྡེ་མིག་ནི་སྒེའུ་ཁུང་དུ་རྒྱུན་མུས་སུ་གནས། ནག་ཅན་རྐུན་མའི་རྐང་རྗེས་ནི་ས་གདན་སྟེང་ཕྲན་ཙམ་མི་མངོན། དེ་རུ་འདུས་པའི་སྐྱེ་བོའི་ཚོགས་བེམ་པོ་ལྟར་འགུལ་མེད་དུ་གནས་པའི་སྐབས། གང་ཙམ་ན། ཁུག་ཅིག་ནས་ཡིད་སྐྱོ་བའི་ངུ་སྒྲ་ཆུང་ངུར་གྲགས། རིམ་བཞིན་གཟིམ་ཆུང་གི་ཁྱོན་ཡོངས་སུ་ཁྱབ། དབྱིངས་གསལ་དང་པད་མ་གཉིས་ཀྱང་དྲན་མེད་དུ་བརྒྱལ། བརྒྱལ་བའི་མི་ལ་སྐྱེ་དམན་གྱིས་ལག་པ་འཆང་མི་ཉན་ཞེས་གང་ཞིག་གིས་བརྗོད་པར། དེ་མར་སྐྱེས་པ་འགའ་གམ་དུ་བཅར་ནས་དྲན་མེད་དུ་བརྒྱལ་བ་དག་གཟིམ་ཆུང་གཞན་དུ་དྲངས། བཀྲས་རབ་ཡུམ་སྲས་དང་། སྐུ་ཉེ་ནང་མི་ཇི་སྙེད། འདས་ད་གསོན་བྲལ། ཚང་མ་བསམ་ཡུལ་ལས་འདས་ཏེ་མགྱོགས་པོ་སེམས་གསོར་འཁོད། བཀྲས་རབ་ཡུམ་གྱིས། རྐྱེན་འདིའི་གླེན་པ་ང་ཡོད། ཅེས་གསུངས་ནས་བཤུམས། ཨ་ཅག་མཚོ་རྒྱལ་དྲན་པ་སོས་ཉིན། སླར་འདས་པོའི་སྐུ་ཕུང་སྟེང་མཆོངས་ནས། རང་གི་དགྲ་རང་གིས་སྦར་མོས་བཤད་བཞིན་དུ། དཀོན་མཆོག་མཁྱེན། ངའི་མི་ད་ལྟ་རང་གསོན་པོར་བཞུགས་ཡོད། ད་ནི་འགུལ་ཙམ་ཡང་གནང་གི་མི་འདུག་ཅེས་སྨྲེ་སྔགས་གྲགས། ང་ཚོས་ལམ་སང་ཁོང་གཟིམ་ཆུང་ཉི་འོད་དུ་གདན་དྲངས། དེའི་ཚེ་དོན་རྐྱེན་སྙན་སེང་སྤྲིངས་པ་སྣ་རྩེ་ཤག་གི་མེ་དཔོན་གྱི་མཆོག་ཏུ་སོན་འཕྲལ། མེ་དཔོན་ཆེན་པོ་སྒོ་ནམ་ཚལ་ཁའི་ཁ་གོན་དང་འབོག་ཏོ། རྒྱ་གྲི་ཕུར་ཤུབས། ལྷམ་འཇའ་ཆེན་རྒྱ་སྨུག་བཅས་ལས་ཞྭ་ལས་གོས་བཀླུབས་ཏེ་འཁོར་དུ། དཀོར་ཆ་མགོ་ལ་དྲེག་ནག་གིས་སྦགས་པའི་འབོག་ཏོ་རེ་དང་། ལུས་ལ་སྣ་བུག་ནག་པོའི་གོས་རྙིང་གསུམ་རེ་གྱོན་ཞིང་ལག་ཏུ་རྟའི་ལྕག་རེ་འཁྱེར་བ་འགའ་ཁྲིད་དེ་བཀྲས་ཟུར་ཚང་དུ་ཕེབས། འོན་ཀྱང་དེ་དག་ནི་བཟུང་ཟིན་པའི་ནག་ཅན་ལ་རྟའི་ལྕག་གཏོང་རྒྱུར་སྦྱངས་པ་ཙམ་ལས། བཟུང་རྒྱུའི་ནག་ཅན་ཐབས་ཀྱིས་འཛིན་པའི་ལས་ལ་རྨོངས་པས། དེར་ཞབས་སོར་འཁོད་པ་ནི་དོན་དུ་རོགས་སྐོར་རྒྱག་པ་ཙམ་ཡིན། དེ་ནས་དེར་དུས་བཀྲས་རབ་ཡུམ་སོགས་བགྲེས་པ་དག་དང་། དེར་ཡོད་མི་རྣམས་ཀྱིས། འདས་པོར་འཕྲལ་དུ་འཕོ་བ་ཞུ་བའི་སྟ་གོན་ལ་བྲེལ། འདས་པོའི་ཕྱག་གི་གསེར་གྱི་སྲོག་གདུབ་དང་། གསེར་གྱི་ཆུ་ཚོད་སོགས་བླ་མ་སྐྱེས་ཆེན་དམ་པར་བསྔོ་རྟེན་དུ་ཕུལ་ཏེ། ཁ་བྱང་དུ་ཚེ་འདས་གྲགས་པ་རྒྱལ་མཚན་གྱི་བསྔོ་རྟེན་དུ་ཕུལ་ཞེས་བཀྲས་རབ་ཡུམ་ནས་བྲིས་གནང་མཛད་པར། སྲས་དམ་པའི་མཚན་དེ་ང་ཡིས་ཐོས་པ་ཐོག་མ་ཡིན། སྲས་འདས་པོའི་སྐུ་ཕུང་གོས་ལུགས་ཀྱི་ཚུལ་དུ་དར་གྱིས་བཏུམས་རུང་། གྲང་རླུང་རྒྱུ་དེའི་ཆེད་སྒོ་རྒྱབ་ཏུ་ས་ཕག་རྡོག་འགའ་ཤས་བཞག་སྟེ་དེའི་སྟེང་དུ་འཁོད། སྐུ་ཕུང་གདན་ཞུའི་ཉིན་མོར། ས་ཕག་དག་ཀྱང་ཆབས་ཅིག་ལམ་སུམ་མདོར་བསྐྱུར་ནས་རྣམ་ཤེས་ཁྱིམ་ནང་མི་ལྷག་པའི་རྟོག་དཔྱོད་བྱེད་སྲོལ་དུ་གྱུར། དགེ་འདུན་གྱི་ཚོགས་གདན་དྲངས་ནས་མར་མེ་སྟོང་གི་དབུས་སུ་འདས་མཆོད་རྒྱས་པར་བཤམས་ནས་འདས་པོའི་སྐྱེ་གནས་འཕར་ཐབས་སུ་ཆོ་ག་མང་དུ་མཛད། དེའི་ནུབ་མོ་སྐྱེ་བོ་ཕལ་མོ་ཆེ་བ་མལ་དུ་འཁོད་ཅིང་ཨ་ཅག་མཚོ་རྒྱལ་གྱིས་པད་མ་ང་གཉིས་སྐུ་གམ་དུ་བཅར་དགོས་པའི་བཀའ་འབྱོར་བ་བཞིན་བསྐྱོད་སྐབས། གང་ཉིད་ཐུགས་བཞེད་རྒྱུན་ལྟར་དད་པའི་ངང་དུ། ཁྱེད་གཉིས་ནི་ཁྱིམ་ཚང་དེའི་ལས་ཀྱི་བྱེད་པོ་དང་པོ་ཡིན་ཙང་དབྱིངས་གསལ་ནི་ལོ་ན་ཕྲ་བས། ཁྱེད་ཉིད་ཀྱི་རོགས་རམ་དང་ཁ་བྲལ་ཐབས་ཡོད་མ་རེད། ཅེས་གསུངས། གཞན་གྱི་གསུང་འོས་ཅི་རིགས་ཡོད་མེད་ལ་གུས་པའི་ཚུལ་དུ་སྒུག་ཏུ་གནས་པར་སླར་མེད་པར་སྣང་། གང་གི་སེམས་བཟང་གིས་གཞན་ལ་ལྟ་ཞིང་ང་ཉིད་དབང་མེད་དུ་མཆི་མ་ལྷུང་ཞིང་ཡིད་རྨོངས་པའི་བུད་མེད་དེ་གཟིམ་མལ་དུ་འཁོད་པ་བྱས་རྗེས་ང་ཉིད་ཕྱི་རོལ་དུ་ཐོན། སྐབས་དེར་ངའི་བསམ་པར། ཨ་ཅག་མཚོ་རྒྱལ་ལ་སྦྱངས་པའི་ཡོན་ཏན་མི་ལྡན་རུང་མྱངས་པའི་ཡོན་ཏན་དང་ལྡན་ཞིང་། དེ་ཡི་དུས་ན་སྲས་འདས་པོའི་འདས་མཇུག་གི་བགྱི་སྒོ་གཙོ་བོ་ཡིན་རུང་། དེ་སྐོར་བཀའ་སློབ་མེད་པར་གཏམ་དེ་འདྲ་གསུང་དོན་ཅི་ལགས་སྙམ། ཕྱི་ཉིན་སྔ་ཆར་གཟིམ་ཆུང་ཉི་འོད་ནས་སླར་ཡང་སྐྱེ་དམན་གྱི་སྐད་སྙན་འཇིགས་སུ་རུང་བ་ཞིག་གྲགས། ཨ་ཅག་མཚོ་རྒྱལ་གྱི་སྐུ་བཅར་ཞལ་གདམས་ངོ་གདོང་ཐལ་མདོག་ཏུ་གྱུར་ཏེ་གང་གི་གཟིམ་ཁྲིའི་གཞོགས་སུ་བེམ་པོ་ལྟར་རིང་པོར་གནས། ཨ་ཅག་མཚོ་རྒྱལ་གྱི་གཟིམ་མལ་ཁྲག་གིས་ཁེངས་ཤིང་། ཕྱག་གཡས་སུ་རས་རིས་ཤིག་བཟུང་བ་གང་གི་སྙིང་གར་བསྣུན་མུར་གནས་པ་ལ་བལྟས་ན་རང་སྲོག་རང་གིས་བཅད་པར་ངེས། མཁྱེན་ལྡན་སྐུ་སྐྱེ་མ་དེའི་བག་དྲོ་བའི་བཞིན་ལ་ལྟ་བཞིན་ང་བྱིས་པ་ལྟར་ངུ་ཤོར། པད་མ་དང་དབྱངས་གསལ་གཉིས་གང་གི་སྐུ་ལུས་ལ་འཐམས་ཤིང་སླར་ཡང་དྲན་པ་སྐྱེས། བཀྲས་ཟུར་ཚང་གི་སྟེང་ཤོད་དུ་དགེ་འདུན་པའི་ཞལ་འདོན་གྱི་འུར་སྒྲ་ཙམ་ལས་སྒྲ་གཞན་གང་ཡང་མི་ཐོས་པར་ཁུ་སིམ་དུ་གནས། རྡོ་གཅལ་དུ་སྐྱོད་མི་ཀྱང་དབུགས་རིང་འབྱིན་ཞིང་ངོ་བོ་མེད་ཁྲག་པ་གློད། གཟིམ་ཆུང་ཤར་དུ་ཟས་སུ་འཁོད་སྐབས་གྲལ་མགོའི་གནས་གཉིས་སྟོང་པར་གནས་པ་དེར། དེར་བཀོད་དག་ཡིད་སྐྱོ་ནས་མཆི་མ་དབང་མེད་དུ་ལྷུང་། བཀྲས་རབ་ཀྱི་ཡུམ། སྐབས་འགར་དེར་ཞལ་ལག་ཏུ་ཕེབས་སྐབས་ཁོང་གིས། ཞོགས་པའི་གསོལ་ཇ་དང་ཞལ་ལག་འདི་རིམ་བཞིན། འདས་པོའི་རྣམ་ཤེས་རྒྱུན་ལྡན་ལྟར་ཁུར་ཡོད་ཙང་། ཡིན་གཅིག་རྣམ་གཉིས་ཀྱི་ཞལ་དཀར་བརྒྱངས་ཤིག་དེ་འདྲས་མ་བྱས་ན་ཚེ་འདས་ཀྱི་ཐུགས་སུ་ང་ཚོས་ཐུགས་ཁུར་བྱེད་ཀྱི་མི་འདུག་སྙམ་གྱི་རེད། ཅེས་ལས་པ་རྣམས་ལ་ནན་དུ་མངགས་བྱ་མཛད། རྣམ་གཉིས་སྐུ་ཚེ་འདས་པའི་བདུན་ཚིགས་དང་པོའི་རིང་རྒྱལ་སྒོའི་ཕྱི་རོལ་དུ་བར་དོ་བ་རྣམས་ལ་སྦྱིན་པའི་ཟས་སུ་སུ་དཀར་གསུར་མར་བཤམས་ནས་ཇི་སྙེད་ཐུལ་བར་བྱས། བདུན་ཚིགས་དང་པོའི་ཉིན་མཇུག་མར་འདས་པོའི་རྣམ་ཤེས་ཀྱི་སྐྱེ་གནས་རིམ་པ་གཅིག་འཕར་བར་བརྟེན། སླར་དེ་རུ་མི་དགོས་རྒྱུར་སུ་ཁོག་དེ་ཡང་དགོས་པ་མ་མཆིས་པར་གཙང་པོར་བཤམས། རྩིས་སུ་གསལ་བ་བཞིན་ཉིན་གསུམ་པའི་ཐོ་རེངས་སྐུ་ཕུང་དུར་སར་གདན་དྲངས་པར། དགའ་ཉེ་གྲངས་ལས་འདས་པས་ངག་ལས་མ་ཎི་འདྲེན་བཞིན་དཔོན་ནིར་ཕེབས། སྐུ་ཕུང་གཉིས་ཀ་དུས་གཅིག་ཏུ་སྒོ་ཁྲིར་བཏེགས་ནས་གདན་འདྲེན་ཞུས། སྐུ་ཕུང་བསྐྱོད་སའི་ལམ་གྱི་གཡས་གཡོན་དུ་དཀར་ཐིག་འཐེན་ནས་ལྷ་འདྲེའི་གནོད་པ་དཀར་ཐིག་གི་ཕྱི་རོལ་དུ་ལྡོག་པར་བྱས། བཀྲས་ཟུར་ཚང་གི་རྒྱལ་སྒོའི་མཚམས་ནས་ང་ཚོས་སྐུ་ཕུང་ལ་མཐའ་མའི་ཞལ་གྱེས་ཞུས་རྗེས་སྐུ་ཕུང་གི་རུ་དར་རྒྱང་ནས་རྒྱང་དུ་བསྐྱོད། མཐར་དུར་སར་འདས་པོའི་སྐུ་ཕུང་གཙང་ཞིང་དག་པར་བྱ་གཏོར་དུ་ཕུལ། སྐུ་ཚེ་དང་པོ་ནས་བདུན་པ་བར་ཉིན་ཞག་49འི་ཕྲེང་བར་གཤིན་པོའི་རྣམ་ཤེས་ལ་སྐྱེ་གནས་མ་ཐོབ་པར་གནས་ངེས་མེད་དུ་བར་དོར་འཁྱམས་པར་འདོད་དེ། དེའི་རིང་བསྙེན་བཀུར་མང་དུ་བཤམས་ནས་གཤིན་པོའི་སྐྱེ་གནས་དྲག་རིགས་སུ་འཕོ་ཐབས་ཡོངས་སུ་བགྱིས། གདན་ས་ཁག་དང་ཉེ་འཁོར་གྱི་དགོན་ཁག་ཡོད་རིགས་ལ་ཕྱག་མཆོད་འབུལ་དང་དགེ་འདུན་ལ་གསོལ་ཇ་བཞེས་གདུགས། སྐུ་འགྱེད་སོགས་གྱ་ནོམ་པ་ཕུལ། ལྷ་སར་འདུས་པའི་སྤྲང་པོའི་ཚོགས་ལ་སྤྲང་འགྱེད་སྦྱིན་པ་དང་། ཐག་རིང་གི་འགྲུལ་པར་ཡང་ལམ་ཆང་དྲངས་པ་བཅས་ཀྱི་བྱ་བ་རྣམས་ཀྱི་དོ་དམ་པར་མིས་ཊར་ཟླ་སྒྲོན་དང་སྒོ་ཤར་གྱི་སྦྱིན་བདག་ངའི་ཨ་ཁུ་ཨ་ཁུ་ཁྱི་སྐྱག་གནམ་གང་སོགས་ལ་མངགས། སྐུ་ཚེ་བཞི་པར་སྐུ་ཉེ་ནང་མ་ཇི་སྙེད་ཀྱིས། བཀྲས་ཟུར་ཚང་གི་ཁྱིམ་གྱི་སྦྱིན་བདག་ལ་མེ་ཤི་བྱུང་བ་ནས་བཟུང་ཐེངས་དང་པོར་ཁྲུས་ལ་འཇུག་རྒྱུར་བསྐུལ་བ་མ་ཟད། ཆོས་ཆས་ཡོངས་ཕེབས་མིའི་སྐུ་བཅར་དུ་བསྣམས་ནས་ཁྱིམ་དེའི་ནང་མིར་དབུ་སྐྲ་འཁྲུ་རོགས་དང་བཤལ་རོགས། དབུ་སྐྲ་ལྷས་རོགས་སོགས་ཡོངས་རྫོགས་གསོལ་དར་མཛད། སྲས་འདས་པོ་དང་ཨ་ཅག་མཚོ་རྒྱལ་གཉིས་ཀྱི་སྐུ་ཚེ་ཕྱི་མར་གཅིག་ནི་ཤར་དུ་སྐྱེས་བུ་འབྱོར་ལྡན་པ་ཞིག་གི་བུ་ལ་འཁྲུངས་ཞེས་དང་། ཅིག་ཤོས་ཏེ་ལྷོ་ཕྱོགས་སུ་སྐྱེས་བུ་འབྱོར་ལྡན་པ་ཞིག་གི་བུ་མོར་འཁྲུངས་ཞེས་རྩིས་སུ་གསལ། རྣམ་གཉིས་ལ་བསོད་ནམས་ཀྱི་ཚོགས་མང་དུ་གསོག་ཕྱིར། འཁྲུངས་རྟགས་དུ་གསེར་ཟངས་ཀྱི་སྐུ་འདྲ་རེ་བཞེངས། དེ་ཉིད་ལ་སྐུ་རྒྱུའི་ལྷག་ཤུལ་རྣམས་བཏང་བ་དང་། ཕྲ་རྒྱན་དུ་འདས་མོའི་སྐུ་རྒྱན་མ་ལུས་པ་ཕུལ་བར། རིན་ཐང་རྡོ་རྫས་ཁྲི་ཕྲག་དུ་མ་གནས། དེ་ཉིན་ཁྱིམ་དུ་དགེ་འདུན་བརྒྱད་གདན་དྲངས་ནས་སྟོང་མཆོད་དང་སྟོང་ཚོགས་བཤམས། གདན་ས་ཁག་ཏུ་ཕོ་ཉ་མངགས་ནས་སངས་རྒྱས་ལ་མཆོད་པ་དང་དགེ་འདུན་ལ་བསྙེན་བཀུར་རྒྱས་པར་ཕུལ། དགའ་ཉེ་རྣམས་ཁྱུ་རུ་སེམས་གསོར་འཁོད། སྐུ་ཚེ་བདུན་པ་གྲུབ་རྗེས་ཕྱི་ལོར་ལོ་མཆོད་དེ་མྱ་ངན་ལས་སངས་པའི་ཆོས་ཀྱི་ཆོ་ག་ཕུད། གནས་སྐབས་སུ་རྗེས་འཇུག་གི་བསྒྲུབ་བྱ་མཇུག་སྒྲིལ་བ་ལགས་ཏེ། བྱིས་པ་དག་སྟེ་མི་སི་ཊར་བརྡ་སྤྲོད་བཏང་བྱེད་དང་བགོ་བཤའ་སྦྱིན་བདག་བཏང་བྱེད། ངའི་ཕ་མ། བཀྲས་ཟུར་ཚང་གི་ཡན་ལག་དང་ཉིང་ལག་གི་དོ་དམ་པ་རྣམས་རང་སོ་སོའི་ལས་གནས་སུ་ཐོན། ཨ་བུ་ཁྱི་སྐྱག་བཟའ་ཚོ་ལྷ་སའི་གནས་རྣམས་ད་དུང་མཇལ་བར་འདོད་དེ་སྲིན་ལག་ཏུ་ལོག་རྒྱུར་གནས་སྐབས་ངང་འཐེན་བྱེད་རྒྱུར་ངེས། གནས་སྐབས་རིང་བཀྲས་ཟུར་ཚང་གི་ངོ་གཡོག་རྣམས་དངངས་སྐྲག་ངང་གནས་སྟབས། ཀྲིག་ཅར་གྱི་ལས་རྣམས་ལས་རྒྱུར་ལུས་པ་ཉམས་པ་སོར་ཆུད་བྱས་པ་སྟེ། ཚོང་ཁང་རྣམས་སླར་ཡང་སྒོ་ཕྱེ། ཚོང་ལས་ཀྱི་ལས་ཁུངས་རྣམས་སླར་ཡང་ཚོགས། བལ་སྒྲུབ་མི་རྣམས་སླར་ཡང་ཕྱིར་ཐོན། པད་མའི་ལས་ཀྱི་དང་པོ་དངུལ་སྒམ་ནས་རྒྱ་ལོ་བརྒྱ་ཕྲག་དུ་མ་བོར་བརླག་ཏུ་ཤོར་བ་ལ། དངུལ་གྲངས་ངེས་པ་འཚོལ་ཆེད། རྩིས་ཁྲ་ཡོད་རིགས་ལ་རྩིས་གཞི་ལ་ཞུགས། པད་མ་ཉིན་གང་རྩིས་ལ་དབུ་འཁོར་ཏེ། རྩིས་པ་གཞན་20་ཙམ་ལས་ཁུངས་གྲོལ་ནས་ཁྱིམ་དུ་ལོག་རུང་པད་མ་ནི་ནམ་ཕྱེད་ཙམ་བར་ཕྱིར་མ་འཁོད། མཚན་གསུམ་པ་དང་ཡང་ན་མཚན་བཞི་པའི་མཚམས་ན། དགུང་ཚིགས་གྲོལ་རྗེས་པད་མ་མཚན་མོར་རྩིས་རྒྱག་ཏུ་སླར་ཡང་བསྐྱོད་སྐབས། ངས་སྒུག་ཡུན་མི་བཟོད་པའི་ཚུལ་དུ། ད་དུང་ཡང་ཕེབས་དགོས་རེད་པས། ཞེས་བརྗོད། མགྱོགས་ན་དོ་དགོང་དང་འགོར་ན་སང་དགོང་ཚར་གྱི་རེད། ད་ལྟ་བར་དཔྱད་པ་བྱས་ན་རྒྱ་ལོ་བརྒྱ་ཆ་20་ཙམ་ཚང་ཨ་ཡོད་བསམ་གི། རྒྱ་ལོ་རེ་རེ་ཀྲམ་རྡོ་100་རེ་བརྩིས་པ་ཡིན་ན་ཁྱོན་བསྡོམས་ཀྲམ་རྡོ་4000་ཙམ་རྐུ་མར་ཤོར་ཡོད་པ་འདྲ། ཞེས་གསུངས་པར་བདག་གིས། མགྱོགས་ཏེ་ཚར་ན་གང་དྲག་ཁྱེད་རང་དགོང་དག་ནམ་ཕྱེད་བར་ཕྱིར་མ་ཕེབས་ཙང་ང་གཅིག་པོ་ཡ་གཉིད་ཀྱང་ཁུག་མི་འདུག་ཅེས་སྨྲས། དེའི་ཚེ་པད་མས་ང་ཡི་གམ་དུ་བཅར་ནས་ང་ལ་བྲང་ཁ་སྦྱར། ལག་གཉིས་ཀྱིས་ང་ལ་འཇིགས་སྐུལ་བཏང་། ཁྱེད་རང་ལ་ཡང་གློ་བུར་དུ་གནས་ཚུལ་འདྲ་བྱུང་ན་ང་ག་འདྲས་བྱེད་དགོས་རེད། ཡང་ན་ང་ཡང་གློ་བུར་དུ་གནས་ཚུལ་འདྲ་བྱུང་ན་ཁྱེད་རང་ག་འདྲས་གནང་རྩིས་ཡོད། ཅེས་བརྗོད་བཞིན་མིག་མཆི་མས་ཁེངས་ཏེ་ལྷུང་བར་ཉེ། རྣམ་རྟོག་མ་ལོང་ད། དེ་འདྲས་ཡོང་སྲིད་ཀྱི་མ་རེད། ཅེས་ངས་ཤ་ལྷག་པར་ཚ་བའི་ངང་དུ་བརྗོད། སྐབས་སྐབས་ལ་ཡ། ང་བསམ་བློ་འདྲ་མིན་སྣ་ཚོགས་འཁོར་གི་ཞེས་པད་མས་སྨྲས། དེ་རྗེས་ཁོང་གིས་རྒྱུན་དུ་ལས་ལ་སྐྱོད་སྐབས་སྤྱོད་པའི་ཀོ་སྒམ་ཆུང་ངུ་ལག་ཏུ་འཁྱེར་ནས་སྣབས་ཕྱིས་ཀྱིས་མིག་ཆུ་ཕྱིས་བཞིན་གཟིམ་ཆུང་ནས་ཕྱིར་ཐོན། ངས་སྒོ་འགྲམ་དུ་ལངས་ཏེ། ལུས་དར་གོས་ལས་བཀླུབས་ཤིང་། སྐྲ་ཡི་ལན་བུ་སྐེད་ཙམ་དུ་སླེབས་པ་གཉིས་གཤིབ་ཏུ་དཔྱངས་པ། ཇི་སྲིད་དུ་ངོ་གནོང་རུང་། དེ་སྲིད་དུ་མཛེས་སུ་མངོན་པའི་པད་མའི་ཉམས་འགྱུར་ལ་ལྟ་བཞིན་གནས་ཤིང་། པད་མས་སྐས་འཛེགས་ནས་བབས་ཁར། མཆི་མས་བསྒྲིབས་པའི་མིག་ཟུང་འཆར་ཅན་ལྟར་ང་ལ་ལྟ་ཙམ་བྱས་ཏེ་བར་ཐོག་གི་རྩིས་ཁང་དུ་བསྐྱོད། དེའི་ནུབ་མོ། ནམ་ཕྱེད་ཙམ་ལ་ང་ཀྲིག་ཅར་ལྟར་མལ་ལས་ལངས་ནས་པད་མ་བསུ་བར་བསྐྱོད་སྐབས། རྩིས་ཁང་ཡོངས་ས་ཤུལ་ཧ་ཁྲས་ཁེངས་ཤིང་ཁོང་ནི་སྒྲོག་ཙེའི་སྟེང་དུ་མགོ་བོ་ལག་གི་སྟེང་དུ་བཞག་སྟེ་གཉིད་ལ་ཡུར་བའི་ཚུལ་དུ་གནས་ཤིང་། ཁོང་ལ་འདི་ལྟ་བུའི་ངལ་བ་བྱུང་འདུག་སྙམ་སྟེ་ཡིད་མ་བཟོད་པར་མདུན་དུ་དལ་བུས་བསྐྱོད་ནས་ཁོང་གི་མཛེ་གོང་དེ་ལ་ཆུ་ཞིག་སྦྱར་བ་ན། ཁོང་གི་འགྲམ་པ་ནི་གྲང་རྐྱང་དུ་གནས། ཞིབ་པར་བཅད་པའི་རྐུབ་སྟེགས་དང་། སྲབ་གདན་ཁྲག་གིས་ཚོས་འདུག་ང་ནི་དབང་མེད་དུ་ཁོང་ལ་འཐམས་ཏེ་ལུས་དཀྲུག་དཀྲུག་བཏང་རུང་འགུལ་ཙམ་མི་བྱེད། ཡང་ཞིབ་པར་བཅད་པའི་སྐུ་རྒྱབ་ཀྱི་སོག་མཚམས་སུ་གྲི་བསྣུན་པ་བྲང་ཁར་ཐོན་པའི་ཤུལ་མངོན། མདུན་གྱི་སྒྲོག་ཙེ་དང་སྐུ་འགྲམ་གྱི་ཡིག་སྒམ་ཚང་མ་ཟང་ཟིང་དུ་གྱུར་ཏེ་རྩིས་ཁྲ་དང་དཔེ་དེབ་ཇི་སྙེད་ས་ཐོག་ཏུ་འཐོར་ནས་བསྡད་འདུག་པད་མ། པད་མ། ཞེས་སྐད་ཆེན་ཡུལ་དུ་མ་ཤོང་པ་ཞིག་བརྒྱབ་པ་དང་སྦྲགས་ཏེ། ང་ཡང་དེ་གར་དྲན་མེད་དུ་བརྒྱལ་འདུག་དྲན་པ་གསོས་སྐབས་ང་མལ་དུ་འཁོད་ཅིང་མཐའ་རུ་འདུས་པའི་སྐྱེ་བོ་ཚོགས། མིག་གི་དཀྱིལ་འཁོར་མཆི་མས་ཁེངས་ཏེ། ཤུགས་རིང་འབྱིན་བཞིན་ངོ་ན་སྨྲས། རྨི་ལམ་ཡིན་པ་ཤོག་རྨི་ལམ་རང་ཡིན་པ་ཤོག་ཅེས་ངས་སྨྲེ་སྔགས་འདོན་བཞིན་པད་མ་གནས་ས་ག་ལ་བ་དེར་ཆས། པད་མའི་སྐུ་ལུས་དར་ལས་བཏུམས་ནས་རྩིས་ཁང་དེ་རང་གི་ཁུག་ཅིག་ཏུ་འོག་ཏུ་ས་ཕག་དང་སྟེང་དུ་སྐུ་ཡི་ཕུང་པོའི་བརླན་གཤེར་འཐེན་ཕྱིར་ཚ་གཞོང་ཞིག་བཞག་པ་དེའི་ཐོག་འཁོད། ཞོགས་སུ་དགེ་འདུན་གྱི་ཚོགས་མར་མེ་སྟོང་དང་ལྡན་ནས་ཆོ་གར་འཁོད། ཀྱེ་ཧུད། སླར་ཡང་སྐྱེ་བོ་རབ་ཅིག་སྐུ་ཚེ་ལས་འདས་སོ། མཛེས་པའི་པད་མ་ཡང་ཡུན་ཐུང་ལས་མ་གནས་པ་ག་རེ་ཡིན་ན་སྙམ་སྟེ་བདག་ཉིད་སྡུག་བསྔལ་གྱིས་འཐིབས། ཕྱི་ཉིན་སྔ་ཆར་སླར་དགའ་ཉེ་ཚོགས་སེམས་གསོར་འཁོད། དཔེ་སྲིད་མདོག་མེད་བཀྲས་ཟུར་ཚང་ལ་ཡང་སྲི་ལངས་ཡོད་པ་ཐག་ཆོད། ཅེས་བཞི་པ་གཅིག་མཐུན་གྱིས་སྨྲས། དེའི་ཕྱི་ཉིན་བླ་མ་སྐྱེས་ཆེན་དམ་པ་གདན་དྲངས་ནས་རྡོ་གཅལ་དུ་སྦྱིན་སྲེག་མཛད་ནས་སྲི་ཡོད་རིགས་མེར་བསྲེགས་ནས་ལྡོག་པར་འདོད། ང་རང་པད་མ་ཤིན་ཏུ་དྲན་ཞིང་ཅི་བྱ་གཏོལ་བྲལ་དུ་གཟིམ་ཆུང་ནང་སྐོར་ར་རང་སྐོར་བར་འཁོད་པའམ་ཡང་ན། གང་ཉིད་ཀྱི་སྐུ་ཡི་འདྲ་པར་ལ་ལྟ་བཞིན་འཁོད། སྒྲོག་ཙེའི་སྟེང་དབྱིན་ཡིག་གི་ཕྱག་དེབ་རྣམས་དང་། དེབ་རེ་ཟུང་ཁ་ཕྱེ་ནས་སྒྲོག་ཙེའི་སྟེང་ཁ་སྦུབ་ཏུ་གནས། ཕྱག་ལས་སུ་ཕེབས་སྐབས་ སྐུ་གཅར་དུ་བསྣམས་པའི་ཀོ་སྒམ་ཆུང་ངུ་དེ་ཡང་ཆ་སྒམ་སྟེང་ཁེ་རི་མར་གནས་པ་བཅས། མིག་ལམ་དུ་འཆར་ནས་ཡིད་དེ་བས་སྐྱོ་སྟེ་ཕྱི་རོལ་དུ་ཡོད་ན་ནང་དུ་བསྐྱོད་འདོད། ནང་དུ་ཡོད་ན་ཕྱི་རོལ་དུ་བསྐྱོད་འདོད་པའི་གནས་སུ་གྱར། ཐོག་ཁའི་རྩེ་མོར་ཅི་དྲག་ཏུ་བསྐྱོད་པས། ཉི་མ་ནུབ་རི་རེ་ཞོན་མཚམས་སུ་ཏྲེ་སུའུ་ཚང་གཟིམ་ཤག་གི་བྱེ་མ་ཆེན་པོ་ནུབ་ནས་ཤར་དུ་ནང་ནས་གནས། ལྷ་སའི་མཁའ་དབྱིངས་སུ་དུ་ཞག་འཁྲིགས་པ་ལས་ཁྱིམ་གྱི་ནང་འཛིན་མ་རྣམས་དགོང་དྲོའི་མེ་ཁ་གསོས་ཏེ་ཟས་ལ་བྲེལ་བར་ངེས། བྱ་ཁྲུང་ཁྲུང་དང་ངང་པ་ཁྱུ་རུ་བསྒྲིགས་ནས་རང་རང་གི་གནས་སུ་ལོག། ང་སླད་ཕྱིན་འཚོ་བ་ཡིན་ན་ཡང་ན་ཤི་བ་ཡིན་ན་ཞེས་སོམ་ཉིར་ཚུད་པའི་གནས་ན། གཟིམ་ཆུང་བཞག་ནས་ས་ཤུ་སྤར་ཟིན། ཁྱེད་རང་གཤམ་ལ་ཡར་ཕེབས་རོགས་གནང་། ཞེས་རྒྱབ་ནས་གནམ་གང་གིས་སྨྲས། དེའི་ཚེ་གནམ་གང་ནི་ང་རྐྱེན་ཅི་རིགས་ལྷག་དོགས་སུ་ང་ལ་རྒྱང་ལྟ་འབྲལ་མེད་བྱེད་བཞིན་འདུག། ང་ན་ཉི་མ་རྒས་པའི་མཚམས་ན་གཟིམ་ཆུང་ཤག་ཏུ་ཁྱིམ་མི་ཡོངས་འདུ་བར་བྱེད་རུང་། དེ་རུ་སྐྱིད་པའི་གང་ཞིག་མི་སྣང་། ངས་དལ་བུས་ཉུལ་བར་ཚེ་སྐྱིད་པ་དང་དབྱིངས་གསལ་གཉིས་ཅང་མི་སྨྲ་བར་གཟིམ་ཆུང་ཉི་འོད་དུ་འཁོད། སྔོན་མས་ང་ཡི་ངོ་ལ་ལྟ་བཞིན། ཨ་ཅོ། ཁྱེད་རང་བགྲེས་ཤག། སྤྱན་ཟུར་དམར་པོ་གྱུར་འདུག། ཅེས་སྡུག་ཤེད་ཀྱིས་བརྗོད་རུང་མོ་རང་གི་མིག་གཉིས་མཆི་མས་ཁེངས་ཏེ་ལྷུང་བར་ངེས། ཨ་ཁུ་ཁྱི་སྐྱག་བཟའ་ཚོ་ག་ལ་བ་དེར་ཆས་པས། ཁོ་གཉིས་ད་བར་གནས་མཆོག་གལ་ཆེ་གཉིས་སུ་བསྐྱོད་ཟིན་པ་དང་ད་དུང་བསྐྱོད་དགོས་པའི་གནས་གཅིག་ལྷག་པ་དེ་མཇལ་ཚར་འཕྲལ་སྲིན་ལག་ཏུ་ཕྱིར་ལོག་བྱ་རྒྱུ་ཡིན་ཞེས་བརྗོད་བྱུང་། པད་མ་ཚེ་ལས་འདས་པའི་ཉིན་གསུམ་པའི་ཐོ་རེངས་སུ་སྐུ་ཕུང་དུར་སར་གདན་དྲངས། དགའ་ཉེ་ཚོ་དཔོན་ནེར་ཕེབས། ངག་ནས་མ་ཎི་བགྲངས། སྐུ་ཕུང་སྐྱེ་བོ་བཞི་ཡི་ཕྲག་སྟེང་དུ་འདེགས་ཤིང་། སྐྱེ་བོ་གྲངས་ལས་འདས་པའི་རུ་དར་གྱི་མཇུག་ཏུ་དལ་གྱིས་གཡོས། བདག་གིས་ཐལ་མོ་སྙིང་གར་ཟུམ་ནས་སྐུ་ཕུང་ལ་ཕྱག་གསུམ་ཕུལ་རྗེས་མཇལ་དར་བསྒྲོན་ནས་ཞལ་གྱིས་ཞུས། སྐུ་ཕུང་གི་རུ་དར་ས་གཞིའི་འོད་མདངས་འོག་རྒྱང་ནས་རྒྱང་དུ་ཐོན། མཐར་ས་གཞིའི་འོད་མདངས་དེ་ཡང་སྲིན་བུ་མེ་ཁྱེར་བཞིན་དུ་རིམ་བཞིན་ཆུང་དུ་ཆུང་དུ་སོང་སྟེ་མཐར་མི་སྣང་བར་གྱུར། སྔོན་མ་གཉིས་ཀྱི་སྐུ་ཕུང་དུམ་བུར་མཚོན་གྱིས་གཏུབ་པར་བདག་ཡིད་བཟོད་དུ་དཀའ་བས་རྗེས་མའི་སྐུ་ཕུང་ཕུང་པོ་མེ་མཆོད་དུ་ཕུལ་ནས་པུར་ཐལ་རྣམས་ས་དང་བསྲེས་ཏེ་ཚ་ཚར་བཏབ་པ་དག་ལ་ལམ་ཞིག་གི་ཁ་རུ་མཆོད་རྟེན་བཞེངས། དེ་ཡང་དད་མོས་གསུང་སྒྲོས་སུ་བྱུང་ཡང་ས་གཞི་དང་ཐིམ་ཡང་ས་གཞི་ཞེས་ཕྱི་ལུགས་སུ་གྲགས་པ་ལྟར་བདག་གིས་བགྱི་བར་བྱེད། འོན་ཀྱང་གཏམ་རྒྱུད་མཇུག་མ་རྫོགས། ནག་ཅན་དེ་སུ་ཡིན་ནམ། གཅིག་གམ་གཉིས། ནང་རྐུན་ཡིན་ནམ་ཕྱི་རྐུན་ཡིན། ཀུན་གྱི་ཡིད་དུ་དོགས་འཆར་འདི་ལྟར་བྱུང་རུང་མཐའ་གཅིག་ཏུ་མ་ངེས་ཏེ། སྲས་སྐུ་བགྲེས་བཀྲོངས་རྐྱེན་ལ་དཔྱད་ན་ནང་རྐུན་ཡིན་པར་ངེས། ནང་རྐུན་མིན་ཚེ་རྐུན་པོ་དེས་དངུལ་སྒམ་དང་དངུལ་སྒམ་གྱི་ལྡེ་མིག་གང་དུ་ཡོད་པ་གསལ་བར་རྟོགས་མི་སྲིད། པད་མ་བཀྲོངས་རྐྱེན་ལ་དཔྱད་ན་ཕྱི་རྐུན་ཡིན་པར་ངེས། ཕྱི་རྐུན་མིན་ཚེ་རྩིས་ཁང་དུ་དངུལ་མེད་བཞིན་དུ་སྒྲོག་ཙེ་དང་ཡིག་སྒམ་སོགས་ཟང་ཟིང་སྔོག་མི་སྲིད། འོན་ཀྱང་ཁོ་ན་གཉིས་ཀར་སྐུའི་རྒྱབ་ཀྱི་སོ་མཚམས་ནས་གྲི་བསྣུན་ཏེ་མདུན་དུ་སྙིང་གའི་མཚམས་ནས་ཐོན་པ་གཅིག་ལྟར་མཚུངས་པ་དང་། རྨ་ཁའི་ཁ་ཞེང་ཡང་གཅིག་ལྟར་མཚུངས་པར་གནས་ན་ཉེས་ཅན་པ་ནི་མི་གཅིག་རང་ཡིན་པར་ངེས། མི་རིང་བར་དྲི་བ་དག་ལ་ལན་ཐོབ་པ་འདི་ལྟར་ལགས། པད་མ་སྐུ་གཤེགས་པ་ནས་བཟུང་ངས་གང་གི་ཐུགས་བརྩེ་བཟོད་མེད་དུ་དྲན་ནས། མཚན་མོ་ཞིག་ཁོང་ལ་དྲན་གསོ་སེམས་གཏིང་ནས་བྱེད་པའི་སྐབས། མཚན་ཕྱེད་ཙམ་ན་བཞེས་གྲལ་གཡས་གཡོན་དུ་སྤུ་མའི་དྲ་ཡི་མདོག་ཏུ་བྲིས་པ་གཉིས་ས་ཐོག་ཏུ་བཅག་ནས་ཡོད་པ་ལས་གཅིག་འགུལ་བར་སྣང་། ཨ་ཡ་མཚན། ཁྲ་ཡོལ་འགུལ་དོན་ག་རེ་ཡིན་ན་སྙམ་སྟེ། སོམ་ཉིར་ཚུད་པའི་དུས་ན་གློ་བུར་དུ་ཁྲ་ཡོལ་རྒྱབ་ནས་ནག་པོ་ཆེན་པོ་ཞིག་ཐོན། དེ་ནི་མི་ཞིག་ཡིན་པར་འདོད་དེ་ངའི་ཕྱོགས་སུ་དལ་བུས་བཅར། དེའི་ཚེ་ཏྲེ་ཟུར་ཚང་ལ་ཆག་སྒོ་མང་བས་མེ་མདའ་དང་བི་ཇི་ལི་སྔས་འོག་ཏུ་ཨང་གསར་དུ་ཡོད་པས། ངས་བི་ཇི་ལི་སྤར་ཏེ་གཟུགས་དེར་འོད་ཀྱིས་ལྡེ་མོ་བྱེད་སྐབས། དེ་ནི་ཨ་ཁུ་ཁྱི་སྐྱག་ཡིན་པ་བསམ་ཡུལ་ལས་འདས། ལག་ཏུ་རྩེ་མོ་རྣོ་ཞིང་འོད་འཚེར་བའི་གྲི་ཞིག་བཟུང་སྟེ་ངའི་སྲོག་གཅོད་པར་བརྩམས། བི་ཇི་ལིའི་འོད་ཁོའི་ངོ་ལ་ཕོག་འཕྲལ། ཕྱེ་མ་ལེབ་འོད་ལ་ལྕེབས་པ་ལྟར་ཤི་རྒྱུར་མ་ཕངས་པར་ང་ཡི་སྟེང་དུ་མཆོངས་པའི་སྐད་ཅིག་དེར་ངས་མེ་མདའི་རྐང་པ་མནན་པ་དང་ཁོ་ས་ཐོག་ཏུ་འགྱེལ། ས་ཐལ་སྟེང་ཁྲག་མཚོ་འཁྱིལ། ཁོ་པ་ད་དུང་འགུལ་བཞིན་འདུག་པར་ངས་གོམ་པ་གང་ཉེ་བར་བཅར་ནས་ཁོའི་དཔྲལ་བར་མེ་མདའི་ཁ་བཙུགས་ཏེ་སླར་ཡང་རྐང་པ་མནན་པར། ཁོ་པས་ཡ་ང་བའི་རྡོག་ཤད་ཅིག་བརྒྱབ་རྗེས་སླར་འགུལ་བའི་ནུས་པ་དང་བྲལ། དུས་དེར་སྔར་ཡང་མི་གསོད་ལག་དམར་ཞིག་ཏུ་གྱུར་ཞིང་། སྔར་ན་རྫ་ར་དང་སྲིན་ལག་གི་དོན་རྐྱེན་སྐབས་སྣ་རྩེ་རྫོང་དུ་ཉམས་སུ་མྱོང་བའི་མ་ཉེས་ཁ་གཡོག་གི་སྡུག་བསྔལ་དེ་སྣ་རྩེ་ཤག་ཏུ་བསྐྱར་དུ་མི་འབྱུང་ཕྱིར་འཕྲལ་དུ་བྲོས་བྱོལ་དུ་འགྲོ་བར་བརྩམས་པ་སྟེ། ཕལ་པའི་ཆས་སུ་བཙུད། རྒྱ་ལོ་བརྒྱ་ཆ་ཨམ་ཕྲག་ཏུ་གཏོགས། ཁ་ངོ་ཁ་དཀྲིས་ཀྱིས་བཏུམས་ཏེ་སོ་ན་བའི་ཚུལ་དུ་འགྲམ་པ་ལག་པས་སྐྱོར་བཞིན་ཐོན། རྡོ་གཅལ་དུ་འབྱོར་བ་ན་ཤག་པོ་དང་ཡང་སྟེང་གི་ཉལ་ཁང་འགའ་ལ་ཞུན་མར་འོད་དུ་འཚེར་ཞིང་། སྐྱེ་བོ་འགའ་ཕྱིར་ཐོན་ནས། ག་རེ། མེ་མདའི་སྒྲ་མ་རེད་པས། ཞེས་བརྗོད་པ་ཐོས། རྒྱལ་སྒོའི་ཕྱི་རོལ་དུ་འབྱོར་བ་ན་སྲས་དམ་པའི་ཤུལ་ལམ་སྟེ་ཤུལ་གདོང་དཀར་གྱི་ལམ་ཁའི་ཁང་པ་ཐོག་གཅིག་མ། སྒོ་ལྡེབས་སུ་གཡུང་དྲུང་དང་ཉི་ཟླ་འཁོད་པ། སྒོ་ཐད་དུ་གཡང་སྒོ་བཞག་པ་དེར་ཐད་ཀར་བརྒྱུད་དེ་གནས་ཚང་དུ་སྡོད་པར་བསམ། དེའི་ཚེ་ངས་སྒོ་བརྡུངས་པར་གནས་ཚང་གིས་ཁྱི་གབ། གནས་མོས་སྒོའི་ནང་ནས། སུ་ཡིན་པ། ཞེས་དྲིས་བྱུང་། གནས་མོ་ལགས། ང་འགྲུལ་པ་ཡིན། གློ་བུར་དུ་སོ་ན་བྱས་མུ་མཐུད་འགྲུལ་སྐྱེལ་བྱེད་ཐབས་བྲལ་སོང་། སོ་མ་དྲག་བར་གནས་ཚང་བཏང་རོགས་གནང་། ཞེས་བརྗོད་པར་གནས་མོས་སྒོ་ཕྱེ། ངས་ཁ་ངོ་ཁ་དཀྲིས་ལས་བཏུམས་ཏེ་ལག་པས་འགྲམ་པ་སྐྱོར་བཞིན་ནང་དུ་འཛུལ། ཉིན་གང་འཇིགས་སྐྲག་གི་བསམ་པས་མནར་བཞིན་མལ་དུ་འཁོད། དགོང་དྲོའི་མཚམས་སུ་ལུས་སེམས་ཅིག་ཅར་དུ་གྲུང་བས་ཏྲེ་ཟུར་ཚང་དུ་སྤྲིང་ཆེད་འཕྲིན་ཡིག་བྲི་བར་བརྩམས་པའི་མདོ་དོན་འདི་ལྟར། གཞིས་རྩེ་གཉིས་ལྡན་གནམ་གང་དང་། ཚིང་སྐྱིད་པའི་གང་དེར། རོ་ས་འོག་ཏུ་ཕྱིན་རུང་གཏམ་ས་སྟེང་ཞེས་པའི་དཔེ་ལྟར། འཕྲིན་འདི་དག་ཕྱག་སོན་ཕྱིན་སྐབས། ཕྲན་སླར་ཡང་ཡུལ་ག་གེ་མོ་ཞིག་ཏུ་ཏྲེ་ཟུར་ཚང་གི་གཏམ་རྒྱུད་བྲི་བར་ཐོན་ཟིན་པ་ལགས་ན། ད་ཆ་རང་ཅག་ཏྲེ་ཟུར་ཚང་ཞེས་པ་འཁོད་པའི་དཀྱིལ་འཁོར་དུ་འདུས་པའི་ལས་ཀྱི་བྱེད་པོ་ཐ་མ་ཁྱེད་ཉིད་ལ་ཐུག་པས། སླད་དེ་གའི་སྐྱེ་དགུ་ཆེ་ཕྲ་ཆུང་གསུམ་འཆུག་མེད་གནས་ཐུབ་པ་དང་། ལྷག་པར་དུ་རང་ཅག་གི་མིག་འབྲས་ལྟ་བུའི་དབྱིངས་གསལ་ལ་གཅེས་སྤྲས་གང་ལེགས་མཛད་རྒྱུ་དགོངས་འཇགས་འཚལ། སྒོ་ང་འབྲུག་རྒྱལ་པས་ཤུན་གདོང་དཀར་ནས་ཐོན་ཁར་ཕུལ། ཕྱི་ཉིན་ཞོགས་པ་ངས་ཤུན་གདོང་དཀར་གྱི་གནས་པོར་ཏྲེ་ཟུར་ཚང་ངོ་ཤེས་མིན་སྐད་ཆ་དྲིས་སྐབས། ཧ། ཏྲེ་ཟུར་ཚང་དང་ལྷ་སའི་བར་སྐོར་ངོ་མ་ཤེས་མཁན་སུ་ཡོད་རེད། ཞེས་སྨྲས་བྱུང་། དེ་འདྲ་ཡིན་ན། ཁྱེད་རང་སང་གནངས་ག་དུས་ཡིན་ནའི་ཡི་གེ་འདི་ཏྲེ་ཟུར་ཚང་གི་སྦྱིན་བདག་གནམ་གང་དང་ཡང་ན་དེའི་སྐུ་ཟླ་ཚིང་སྐྱིད་པའི་ཕྱག་སེར་ཡང་སོན་པ་གནང་རོགས། ཞེས་མངགས་ཏེ་ཤང་རིང་དུ་རྒྱ་ལོ་གཅིག་ཕྱིན་པས་གནས་པོ་རབ་ཏུ་མགུ་ནས། སང་གནངས་ཕར་བཞག་ད་ལྟ་རང་ལྷ་སར་ཐོན་ཆོག་ཅེས་སྨྲས་ཏེ་ཐོན་སོང་། དེ་རྗེས་ཁ་ནུབ་ཏུ་ཕྱོགས་ནས་རེ་ཞིག་དཀྱུས་ཁུལ་དུ་འཛུལ། གནས་མོ་གནས་ཚང་གི་སྒོ་ནང་འཛུལ་འཕྲལ་ངས་ཁ་ཤར་དུ་ལྷ་ས་ཕྱོགས་ལ་བསྐྱོད། འོན་ཀྱང་ང་ལྷ་སར་བསྐྱོད་ཅེས་སྐྲ་བཞར་ཏེ་མགོ་རིལ་བཟོས་ནས་འོང་དུས་ཞིང་ཁའི་ནང་ཁྲོམ་ནས་གཟན་དང་ཤམ་ཐབས་སོགས་གྲྭ་ཆས་ཆ་ཚང་ཉོས་ཏེ་བཙུན་པའི་ཆས་སུ་བཙུད། དེ་ནས་དཔེ་ཆ་དང་མལ་ཆས། གྱོན་ཆས། ཟ་ཆས། ཐབ་ཆས་སོགས་འཐུས་སྒོ་ཚང་བར་ཉོས་ནས་ཉིན་དེ་རང་དུ་ཤུན་གདོང་དཀར་དུ་སླར་ཡང་ལོག། དེ་ནས་གནས་ཚང་གཞན་ཞིག་ཏུ་འཁོད། ཕྱི་ཉིན་ནམ་གྱི་སྔ་ཆར་གནས་ཚང་དེ་ནས་རྟ་དང་རྟ་ལོག་རང་འགྲིག་གླས་ཏེ། བྱང་སྟོད་བྱང་སྨད་བརྒྱུད་སྐྱིད་ཆུའི་རབ་ལས་བརྒལ་ནས་ཤོག་གསེབ་རི་ཁྲོད་དུ་ཤར་རྒྱག་བསྐྱོད། རི་ཁྲོད་དེའི་ཐོད་ཀྱི་བྲག་ལྡེབས་སུ་དབེན་པའི་མཚམས་ཁང་ཐོར་བུ་ཡོད་པ་ལས་སྟོང་པ་གཅིག་ཡོད་པར་མཚམས་སུ་འཁོད། དེར་ཡོད་མཚམས་པ་གཞན་ནི། ལོ་གསུམ་ཕྱོགས་གསུམ་གྱི་མཚམས་དུས་སུ་འཁོད་པ་མང་རུང་། ང་ལོ་གཉིས་ཀྱི་རྒྱུན་དུ་ལོ་དང་པོར་སྔར་སྦྱངས་པའི་ཡི་གེ་བསྐྱར་སྦྱོང་དང་དེ་ནས་དེབ་དེ་མང་དུ་བཀླགས། དགོས་པའི་ཐ་སྙད་རྣམས་ཟིན་བྲིས་སུ་བཀོད། ལོ་གཉིས་པར་གཏམ་རྒྱུད་དངོས་སུ་བྲི་བར་བརྩམས། གཏམ་རྒྱུད་བྲི་རིང་སྔར་ངས་པད་མར་ཕུལ་མྱོང་བའི་ཕྱག་བྲིས་སྔ་ཕྱིར་ཁོང་གིས་བརྗོད་པ་ལ། བརྗོད་བྱ་ཁ་གསལ་གོ་བདེ་དགོས་ལུགས་དང་དགོས་མེད་ཀྱི་གཏམ་ཚིག་གཅིག་ཀྱང་བྲིས་མི་ཉན་པ། ཆེད་དུ་དགོས་པ་ཡོད་ན་ཡང་བརྗོད་ཟིན་པའི་གཏམ་ལ་བསྐྱར་ཟློས་མི་ཉན་ཞེས་པ་ལྟ་བུའི་བསླབ་བྱས་བདག་ལ་ཕན་ཐོགས་ཆེན་པོ་ཐོགས། སྐབས་འགར་འཇིག་རྟེན་ཁྱིམ་པ་འགའ་བསྙེན་བཀུར་ལ་མཚམས་པར་ཟས་སྐྱེལ་བར་འཁོད་པ་དང་། ཡི་གེ་ཤེས་མཁན་གྱི་སྐྱེ་བོ་འགའ་ལ་ངས་གཏམ་རྒྱུད་ཀྱི་དུམ་བུ་བྱེ་བྲག་པ་འདོན་རྒྱུར་བསྐུལ་བར་ཁོང་རྣམ་པས་ཚིག་བསྡུས་ལ་དོན་ཟབ་པོ་འདུག་ཅེས་བསྟོད། འོན་ཀྱང་། བཙུན་པ་མཚམས་པ་ཞིག་གིས་ཁོང་ཚོར་འཇིག་རྟེན་གྱི་གཏམ་རྒྱུད་ཀློག་རྒྱུར་བསྐུལ་བར་ངེད་ལ་ཁོང་ཚོ་ཡ་མཚན། ཡང་དེ་ནི་གྲུབ་ཐོབ་ཀྱི་མཛད་པ་རེད་ཅེས་སྨྲ་བཞིན་ང་ལ་སླར་ཡང་འཐད། ལོ་གཉིས་འཁོར་མཚམས་བརྩམ་བྱ་འདི་མཇུག་བསྒྲིལ། ང་མཚམས་ལས་གྲོལ། ཟ་ཆས་དང་མལ་ཆས་གཞན་གྱི་ལྷག་འཕྲོ་ཡོད་རིགས་བསྡོགས་ནས་ཤུག་གསེབ་མདའ་ཡི་སྡེ་ཚོགས་ནས་ཁལ་མ་དང་ཁལ་ལོག་རང་འགྲིག་གླས་ཏེ་ཤུན་གདོང་དཀར་གྱི་གནས་ཚང་སྔོན་མར་ཕྱིར་བསྐྱོད། དེ་གའི་གནས་པོར་ཟས་གོས་ཀྱི་ལྷག་འཕྲོ་བྱིན་པའི་ཁར་གསེར་གྱི་ཆུ་ཚོད་དང་། དངུལ་ལག་གྲངས་ཚང་མེ་མདའ་བི་སི་ཏོབ་བཅས་ཀྱང་བསྣན་པར་བྱིན་ནས། ཏྲེ་ཟུར་ཚང་གི་གཏམ་རྒྱུད་དེབ་ཐེར་དུ་འཁོད་པ་འཕྲིན་ནང་བསྒྲགས་པའི་ཏྲེ་ཟུར་ཚང་གི་སྦྱིན་བདག་གནམ་གང་དང་ཡང་ན་དེའི་སྐུ་ཟླ་ཚེ་སྐྱིད་པའི་ཕྱག་ཏུ་ཉམས་མེད་འཁོད་དགོས་རྒྱུ་ནན་དུ་མངགས། གནས་པོ་ཡིད་རབ་ཏུ་མགུ་ནས་དེ་འཕྲལ་ལྷ་སར་ཐོན། ཙན་དན་སྙིང་གི་ཟེའུ་འབྲུ་དབྱིངས་གསལ་དང་རིང་ནས་བརྩེ་བའི་གནམ་གང་དང་ཚེ་སྐྱིད་པ་ བཅས་ཀྱི་དྲུང་དུ། ཕྱིས་སུ། ཕྲན་ཤོག་གསེབ་ཏུ་ལོ་གཉིས་མཚམས་སུ་འཁོད་པ་ལ་དེའི་རིང་བཀྲས་ཟུར་ཚང་གི་གསང་བའི་གཏམ་རྒྱུད་དེབ་ཐེར་དུ་འཁོད་པ་འདི་དུམ་བུར་སོང་བ་དགྱེས་བཞེས་ཞུ། ཕྲན་མཚམས་སུ་སྡོད་རིང་ཟས་དང་ཤོག་བུ་སོགས་ཀྱི་དགོས་མཁོར་བསྟུན་ནས་སྐབས་གཅིག་ལྷ་སར་བསྐྱོད་ཞོར་དུ་སློང་མོའི་ཚུལ་དུ། དེ་ག་བཀྲས་ཟུར་ཚང་གི་རྡོ་གཅལ་དུ་འཁོད་པ་ལ་སྙིང་ཉེ་བའི་ཞིང་དང་མཇལ་བ་དང་ཁྱིམ་གྱི་སྐྱེ་བོ་ཅི་རིགས་སྔར་རྒྱུན་དུ་གནས་པ་ཕྲན་གྱི་མིག་ལམ་དུ་འཆར་བ་ལ་ཡིད་གདུང་བས་མནར་མུར་རེ་ཞིག་བཙུམས། ད་ཆ་པད་མ་མཆོག་འཇིག་རྟེན་འདི་ལས་འདས་རྗེས། ཕྲན་སླར་ཡང་འཚོགས་པའི་དགོས་པ་ནི་མ་མཆིས་ཤིང་། འཕྲིན་འདི་དེ་གར་ཕྱག་སོན་བྱེད་སྐབས་ཕྲན་འཇིག་རྟེན་གྱི་ཕ་རོལ་ཏུ་བསྐྱོད་ཟིན་པ་ཡིན། སྐྱེ་བོ་ཞིག་ཚེ་ལས་འདས་ཁར་དེ་ཡི་དགའ་ཉེ་དག་མིག་ལམ་དུ་ཆེས་རེ་གསལ་ཞིང་། དུས་འདི་ན་དབྱིངས་གསལ་གནམ་གང་དང་ཚེ་སྐྱིད་པ་བཅས་ལ་ལྷག་པར་སྙིང་ཉེ་བས། ཕྱི་མ་གཉིས་ལས་རང་ཅག་གི་མིག་འབྲས་ཉག་གཅིག་སྟེ། དབྱིངས་གསལ་ལ་གཅེས་པར་མཛད་རོགས། ཁོང་ལོ་ན་ཕྲ་རུང་། ལར་སྐྱེ་བོ་སུ་རུང་ལས་ཁྱིམ་འདི་ཡི་སྐོར་ཚིག་གི་ཕྲེང་བར་འགོད་པར་བརྩམས་ཚེ། འགངས་ཆེའི་མི་སྣར་འགྱུར་རྒྱུར་གདོན་མི་ཟའོ། མཐའ་དོན། ང་ཡི་གཅེས་པར་འོས་པའི་ཕ་མ་དང་མི་སྟར་ཟླ་སྒྲོན་བཏང་རྗེས། སྒོ་ཤར་གྱི་སྦྱིན་བདག་བཏང་རྗེས་བཅས་ལ་འཕྲིན་འདིའི་འདྲ་བཤུས་རེ་ཁུངས་སུ་ངེས་འབུལ་ཡོད་པ་ཞུ་རྒྱུ་དང་བཅས་སྒོ་ང་འབྲུག་རྒྱལ་ནས་ཐོན་ཁར་ཕུལ། ཤོན་གདོང་སྒང་གི་གནས་སྤོ་བཀྲས་ཟུར་ཚང་གི་གསང་བའི་གཏམ་རྒྱུད་ཅེས་པའི་དེབ་དེ་ལུས་ལ་བཅངས་ནས་ལྷ་སའི་ཕྱོགས་སུ་ཇེ་མགྱོགས་སུ་ཐོན། ཁོང་ལམ་དུ་མི་མངོན་པའི་མཚམས་ན་ང་སྐྱིད་ཆུ་སྔོན་མོའི་ཕྱོགས་སུ་བསྐྱོད། གལ་ཏེ་སྐྱེ་བོ་གང་ཞིག་གིས་ང་ཡི་རྒྱབ་ཏུ་ལྟ་བར་ཡོང་བར་མཚོན་ན། དེ་ཡིས་སྨྲ་བར་ངེས་པ་སྟེ། བཙུན་པ་ཞིག་མགོ་བོ་གཟན་གྱིས་བཏུམས་ནས་སྐྱིད་ཆུ་སྔོན་པོའི་ཕྱོགས་སུ་རྟབ་རྟབ་པོར་བསྐྱོད། མཐའ་མ། མིག་ལམ་ལས་འདས་ཏེ་མི་སྣང་བར་གྱུར་ཏོ་ཞེས་བརྗོད་སྲིད། མཇུག་བྱང་། དེ་ཡང་ཨ་ཁུ་ཁྱི་སྐྱག་གིས་མི་གསོད་པའི་བྱ་བའི་སྐོར་བཀྲས་ཟུར་ཚང་གི་ཕྱིས་ཀྱི་སྦྱིན་བདག་གནམ་གང་དང་ཚེ་སྐྱིད་པ་གཉིས་ཀྱིས་རྗེས་སུ་མཐིལ་བརྟོལ་བ་ལྟར་ན། སྲས་སྐུ་བགྲེས་ཀྲོང་ཉིའི་དངུལ་སྒམ་ནས་རྒྱ་ལོ་བརྒྱ་ཕྲག་དུ་མ་བོར་བརླག་ཏུ་སོང་བ་སྐབས་དེར་བཀྲས་ཟུར་ཚང་གི་ཤག་སྐོར་དུ་ཀྲིག་ཅར་འཁོད་པའི་ཨ་ཁུ་ཁྱི་སྐྱག་བཟའ་ཚོ་སྡོད་གནས་ནས་ཐོན་སྐབས། སྲས་སྐུ་བགྲེས་ལྐོག་གསོད་བྱ་མི་ཁོ་པ་ཡིན་པ་ར་འཕྲོད། ད་དུང་ཁུངས་སྐྱེལ་གཞན་ཞིག་སྟེ། ཨ་ཁུ་ཁྱི་སྐྱག་གི་སྐེ་གྲི་རེ་ཁྲག་རལ་ཡོད་པ་མ་ཟད། སྐེ་གྲི་དེ་ཡང་སྔར་ན་སྲིན་ལག་སྦྲག་ཁང་གི་གནས་མོས། འབྲུག་རྒྱལ་གསོད་པར་ཡོང་སྐབས་ཀྱི་གྲི་དེ་རང་ཡིན་པར་ངོ་ཆོད། ཨ་ཁུ་ཁྱི་སྐྱག་གི་བཟའ་ཟླར་དྲི་ཞིབ་དུ་མ་བྱས་པ་བརྒྱུད་ཤེས་པ་ལྟར་ན། སྔར་སྲིན་ལག་སྦྲག་ཁང་དང་རྫ་ར་སྦྲག་ཁང་དབར་ལུག་གཏོང་རེས་བྱེད་པའི་བྱ་བ་ཐོག་མར་རྩོམ་སྐབས། སྲིན་ལག་སྦྲག་ཁང་གི་སྦྲག་པ་དང་རྫ་ར་སྦྲག་ཁང་གི་སྦྲག་པ་ཨ་ཁུ་ཁྱི་སྐྱག་བཅས་གཅེན་གཅུང་གསུམ་རྡོག་རྩ་གཅིག་ཏུ་སྒྲིལ་རྒྱུ་དང་། ཁོང་ཚོ་གསུམ་སུ་རུང་ལ་སྲོག་དང་འདོད་པའི་གནོད་འཚེ་ཕོག་ཚེ་གཞན་གཉིས་ནས་དེའི་དགྲ་ཤ་ལེན་རྒྱུའི་རྡོ་ལྟར་སྲ་བའི་དམ་བཅའ་བཞག་ཡོད་པ་སྟེ། ཁོང་གཅེན་གཅུང་གསུམ་ནས་རྡོ་རེ་རང་གི་སྤྱི་བོར་བརྐོས་ཏེ་མནའ་སྐྱེལ་བྱས་ནས། རྡོ་གསུམ་པོ་སྲིན་ལག་གི་མཆོད་རྟེན་འོག་ཏུ་སྦས་པ་དང་། གལ་ཏེ། དམ་བཅའ་བ་སུ་རུང་གིས་དམ་བཅའི་ཆོས་སྤྱོད་ལས་འགལ་ཚེ། ཆོས་སྤྱོད་དེའི་འོག་ཏུ་མནན་པའི་སྲིན་མོས་དེའི་སྲོག་གཅོད་དུ་གསོལ་བའི་མཆོད་པ་ཡང་ཕུལ་འདུག། གནམ་གང་ངོ་གཡོག་སྲིན་ལག་ཏུ་ངོ་བསྐྱོད་བྱས་པ་ལ། གོང་གསལ་མཆོད་རྟེན་གྱི་འོག་ཏུ་དམ་བཅས་པའི་རྡོ་གསུམ་ཡོད་པ་དངོས་སུ་མཐོང་། ཨ་ཁུ་ཁྱི་སྐྱག་བཙོན་གྲོལ་བྱུང་འཕྲལ་ལྷ་སར་ཐེངས་གཅིག་ཆེད་དུ་བསྐྱོད་དོན་ནི། སྲས་སྐུ་བགྲེས་དང་འབྲུག་རྒྱལ་ཐུག་འཕྲད་དུ་ཡིན་ཞེས་ཁ་ཙམ་ལས་དོན་དུ་ཁོ་གཉིས་ལ་དགྲ་ཤ་ལེན་པའི་ཆེད་དུ་ཡིན་འདུག། འོན་ཀྱང་སྟབས་མི་ལེགས་པར་ཤ་ཟ་ཟུར་ཞེས་པ་ཁོ་པས་ཁྱིམ་མིང་དུ་བླངས་པ་དེ་དོན་དུ་ལྷ་སའི་ཡུལ་གྲུའི་ཟུར་གཅིག་གི་མིང་དུ་གྲགས་སྟབས། སྲས་སྐུ་བགྲེས་དང་འབྲུག་རྒྱལ་གྱི་ཁྱིམ་རྙེད་རྒྱུ་ལམ་དུ་མ་ལོངས་པར། ཁོ་སྲིན་ལག་ཏུ་མི་ལོག་ཐུ་མེད་བྱུང་འདུག། པད་མ་དང་འབྲུག་རྒྱལ་གཉིས་ཀྱི་གཉེན་སྒྲིག་ལ། པད་མའི་ཕ་མིང་ཁོ་ན་ཉིད་དུ་བཏོན་ནས། ཨ་ཁུ་ཁྱི་སྐྱག་བཟའ་ཚོ་པད་མ་ཉིད་ནས་གདན་དྲངས་ཏེ། ཁོ་པར་བསམ་ཡུལ་ལས་འདས་པར་དགྲ་ཤ་ལེན་པའི་གོ་སྐབས་ཐོབ་པ་མ་ཟད། དོན་དངོས་ཐོག་ཏུ་བཀལ་བ་སྟེ། སྲས་སྐུ་བགྲེས་བཀྲོངས་རྐྱེན་དང་འབྲུག་རྒྱལ་གྱི་སྲོག་གཅོད་པར་བརྩམས་རྐྱེན་ནི་སྔར་རྫ་ར་དང་སྲིན་ལག་གི་དགྲ་ཤ་ཡིན་པ་དང་། པད་མའི་སྲོག་གཅོད་རྐྱེན་ནི་ཨ་ཁུ་ཁྱི་སྐྱག་ཉིད་ཀྱིས་བཞེད་པ་ལྟར་ན། པད་མས་ཁ་གཏད་སར་རྐུབ་གཏད་སྟབས། ཕན་མ་ཐོགས་ན་ཁ་ནང་གི་སོ་ཡང་འབུད་ཅེས་པའི་དཔེ་ལྟར་དུ་གྲགས། སྲས་སྐུ་བགྲེས་ཀྲོང་ཉིའི་དངུལ་སྒམ་ནས་རྒྱ་ལོ་དུ་མ་སྐུ་མགྲོན་དང་། པད་མ་ཀྲོང་ཉིའི་རྩིས་ཁང་གི་སྒྲོག་ཙེ་དང་། ཡིག་སྒམ་ཡོངས་ཟང་ཟིང་དུ་བསྔོག་དོན་ནི། ཁོའི་ངན་གྱི་གཡོ་སྒྱུས་སྐྱེ་བོའི་ཚོགས་ཀྱི་བློ་ལྡོག་རྐུན་པོའི་ཕྱོགས་སུ་བསྒྱུར་ཆེད་ཙམ་དུ་སྣང་། གསན་མཁན་རྣམ་ཚོ། དེ་རིང་ནས་བཟུང་དབང་རྡོར་ལགས་ཀྱིས་བརྩམས་པའི་སྒྲུང་གཏམ་བཀྲས་ཟུར་ཚང་གི་གསང་བའི་གཏམ་རྒྱུད་ཅེས་པའི་གཞུང་འགྲོས་རྣམས་ཚང་མ་ཞུས་ཟིན་པ་ཡིན། ལེ་ཚན་དེའི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས། ལེ་ཚན་འདི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རིན་དབྱངས་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།